ཉེ་ཆར་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པའི་ཐོག་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་འོས་མི་འདེམས་སྒྲུག་ཚོགས་ཆུང་གི་ངོས་ནས་ཐབས་ཤེས་ཡོད་རྒུ་ཞུས་ཀྱང་། བཅའ་ཁྲིམས་དོན་ཚན་63པའི་ནང་ལ་གསལ་བའི་འོས་ཆོས་ཡོངས་སུ་ཚང་བའི་ཁྲིམས་ཞིབ་པ་ཆེ་བའི་འོས་མི་ཐོབ་མེད་པའི་གནས་སྟངས་སྙན་སེང་ཞུས་ཡོད་སྟབས། ད་རེས་གྲོས་ཚོགས་ཚོགས་དུས་གསུམ་པའི་ཐོག་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་འོས་ཆོས་དང་འབྲེལ་བའི་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་63པའི་ནང་གསེས་ག་པ་ལ་བསྐྱར་བཅོས་ཀྱི་ཁྲིམས་འཆར་གྲོས་ཚོགས་སུ་བསྣམས་ཕེབས་ཡོད་པ་རེད། གྲོས་ཚོགས་ནང་གསལ་པོ་ཞེ་པོ་ཅིག་ཞུས་ཡིན། དཔལ་ལྡན་ཚོགས་གཙོ་མཆོག་གིས་བཀའ་གནང་སོང་། སྤྱི་འཐུས་རྒྱུན་ལས་ཀྱིས་འཁྱེར་ཡ་མ་འཁྱེར་ཡ་ཐག་ཆོད་སོང་། དེ་ཡིན་དུས་ཙམ་པ་དཔལ་ལྡན་ཚོགས་གཙོ་མཆོག་བཀའ་གནང་ནས་ཨ་ནི་ཕར་འབྲེལ་བ་བྱས་པ་ཡིན་ཞེས། དེ་མ་གཏོགས་གཅིག་གིས་བཀའ་ཤག་གིས་དང་དུ་བླངས་ནས་འཁྱེར་བཞག་པ་དེ་འདྲ་གང་ཡང་མེད། འདིའི་གི་གནས་ཚུལ་ག་རེ་ཆགས་ཀྱི་ཡོད་པ་དེ་གྲོས་ཚོགས་ཀྱིས་མཁྱེན་གྱི་ཡོད་རེད། ཁྲིམས་ཞིབ་པ་ཆེ་བ་ད་ལྟ་མེད་པ་དེ་ཚང་མ་ལོག་གིས་མཁྱེན་གྱི་ཡོད་རེད། ཡོད་བསྡད་པ་དེ་ཁྲིམས་ཞིབ་པ་ལས་ཚབ་རེད། མེད་པ་དེ་ཧ་གོ་གི་ཡོད་པ་དེ་ངས་ཞུས་པ་ཡིན། དེ་ཁྲིམས་ཞིབ་པ་ཆེ་བ་ཡོད་མ་རེད་ཟེར། ཁྲིམས་ཞིབ་པ་ཆེ་བ་ད་ལྟ་ཡོད་མ་རེད་བ། ད་གསར་པ་བསྐོ་ཡ་གི་ཆེད་དུ་བཅའ་ཁྲིམས་བསྐྱར་བཅོས་འདི་འཁྱེར་ཡོང་དགོས་རེད་མ་གཏོགས་ཅིག་བཀའ་ཤག་གིས་ཨུ་ཚུགས་བརྒྱབ་བྱས་འདི་ནང་ལ་འཁྱེར་བཞག་པ་མ་རེད། འོན་ཀྱང་སྐབས་དེར་བསྐྱར་བཅོས་ཁྲིམས་འཆར་དེ་ལ་རྒྱབ་སྐྱོར་གནང་མཁན་ངོ་ཡོད་སྤྱི་འཐུས་21ལས་མ་བྱུང་བའི་རྐྱེན་གྱིས། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་འོས་ཆོས་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་གཏན་འབེབས་གནང་ཐུབ་མེད་པ་དང་། བཅའ་ཁྲིམས་བསྐྱར་བཅོས་གནང་མ་ཐུབ་པ་དེ་ཡིས་ད་ཆ་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་གོ་ཡུལ་མུ་མཐུད་བསྐང་མ་ཐུབ་པའི་གནས་སྟངས་ཆགས་ཀྱི་ཡོད་པ་མ་ཟད། འཛིན་སྐྱོང་བཀའ་ཤག་གིས་བཀའ་བློན་བསྐོ་གཞག་གནང་རྒྱུ་དང་འབྲེལ་བའི་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཐོག་ལ་ཡང་དཀའ་ངལ་འཕར་མ་ཞིག་འཕྲད་བཞིན་པའི་གནས་སྟངས་ཆགས་ཡོད། ད་རིང་གྲོས་ཚོགས་ནང་ལ་བཀའ་བློན་གྱི་འོས་མི་ཐོག་མའི་འཆར་གཞི་བྱས་པ་ཡིན་ན་སྟོན་ཡ་ཡིན། ཡིན་པ་ཡིན་ནའི་ད་རིང་སྟོན་གྱི་མེད། སྟོན་མ་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ད་ཁྲིམས་དང་སྒྲིག་གཞི་གི་འགྲེལ་བཤད་རྒྱབ་སྟངས་ཀྱི་ཐོག་ནས། ད་ང་རང་རང་ལ་ད་ཐད་ཀར་ལབ་མཁན་དེ་འདྲ་མ་བྱུང་སྟེ། ཡིན་ནའི་བཀའ་བློན་བསྐོས་པ་ཡིན་ནའི་དམ་བཅའ་ཕུལ་ས་གི་གནད་དོན་དེ་འདྲའི་སྐོར་ལ་ཡ་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་པ་དེ་འདྲའི་གོ་སོང་། ཨ་ནི་དེའི་གནས་སྟངས་དེ་གཟིགས་ཀྱི་ནི་ཡོད་རེད། གཟིགས་ཀྱི་ཡོད་རེད་དེ། འདི་ལ་ཡ་འགྱུར་བ་བཏང་ཡ་གི་དགོངས་པ་ནི་གྲོས་ཚོགས་ཀྱིས་བཞེས་ཀྱི་མི་འདུག་འདི་བཞེས་ཀྱི་མེད་དུས་ཙམ་པ་ལ་ཨ་ནི་འཛིན་སྐྱོང་ངོས་ནས་ཨུ་ཚུགས་ཞུ་ཡ་གང་ཡང་མི་འདུག་ཨུ་ཚུགས་ཞུ་ཡ་མེད་དུས་ཙམ་པ་ལ་ཨ་ནི་ད་ལྟའི་གི་བཀའ་བློན་འོས་མི་འདྲ་བོ་ཅིག་བཏོན་བྱས་ཨ་ནི་དམ་བཅའ་ཕུལ་ས་འདི་སྐོར་ལ་ཡ་གླེང་སློང་འདྲ་བོ་ཆགས་བསྡད་པ་ཡིན་ན། གྲོས་ཚོགས་དང་བཀའ་ཤག་གི་བར་ལ་རྩོད་པ་ཤོར་བསྡད་ཡ་ཅིག་མ་གཏོགས་ཅིག་གིས་ཨ་ནི་ང་ཚོ་ལས་དོན་གྱི་ཐོག་ལ་ཡ་དོ་ཕོག་འགྲོ་ས་རེད། དེ་ཡིན་དུས་ཙམ་པ་ད་རིང་བཀའ་བློན་གྱི་འོས་མི་དེ་འཁྱེར་མ་དགོས་ཡ་གི་རྒྱུ་མཚན་གཙོ་བོ་འདྲ་བོ་འདི། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གནས་སྟངས་མཁྱེན་བཞིན་དུ་ཨ་ནི་འགྱུར་བ་བཏང་མ་གནང་དུས། ཨ་ནི་ང་ཚོ་ད་དུང་ཡིན་ནའི་ཕར་ཚུར་བསམ་ཚུལ་འདྲ་བོ་ཆགས་བསྡད་ས་རེད། དེ་བསམ་ཚུལ་མ་ཡོང་ཡག་གི་ཆེད་དུ་གཅིག་པུའི་གི་ཆེད་དུ་ཡིན་མ་གཏོགས་ཅིག་གི་གཞན་པ་བསམ་བློ་གང་ཡང་མེད་ཟེར་ནས་ཞུ་ཡ་ཡིན། བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་ཡ་གི་ལས་འགན་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཆགས་ཀྱི་ཡོད་རེད་པ། ཨ་ནི་ཁྲིམས་དཔོན་ཆེ་བའི་གི་འོས་མི་མ་རག་པའི་གནས་བབ་འདི་གྲོས་ཚོགས་ཚོགས་དུས་གཉིས་པའི་ཐོག་ལ་ཡང་གསལ་པོ་ཆགས་པ་རེད། འདི་ལ་ཐབས་ཤེས་ཅིག་སྟོན་དགོས་ཀྱི་ཡོད་རེད་པ། ད་ཡིན་ནའི་ད་ལྟའི་གནས་སྐབས་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་དགོངས་ཚུལ་མི་འདྲ་མི་འདྲ་འདུག་བྱས་བྱས་ཨ་ནི་ད་ལྟ་ཐབས་ཤེས་སྟོན་ཐུབ་པ་བྱུང་ཡོད་མ་རེད། ད་དེ་མེད་དུས་བཅའ་ཁྲིམས་བསྐྱར་བཅོས་ཕྱི་ཟླ་9པའི་ནང་ལ་འགྲོ་ཐུབ་ན་འགྲོ་ཐུབ་པ་རེད་མ་གཏོགས། ཕྱི་ཟླ་9པའི་ནང་ལ་ཕྱིན་པ་ཡིན་ནའི་ཨ་ནི་ཁྲིམས་ཞིབ་པ་ཆེ་ཡ་གི་འདེམས་སྒྲུག་ཚོགས་ཆུང་འདི་ཕྱི་ཟླ་9པའི་ནང་10པའི་ནང་བསྐོ་བཞག་བྱས་པ་ཡིན་ནའི་ལོ་རྗེས་མའི་ཕྱི་ཟླ་3པ་བར་དུ་ཁྲིམས་ཞིབ་པ་ཆེ་ཡ་གསར་པ་ཅིག་སླེབས་ཐུབ་ཡ་གི་ལམ་ཁ་དེ་ཡོད་མ་རེད། དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་མཁྱེན་གྱི་ཡོད་ཤག་བརྩི་གི་ཡོད་མ་གཏོགས་ཅིག་གིས་མ་མཁྱེན་པ་དེ་འདྲ་མ་རེད། ད་རིམ་པས་ད་རིང་དེ་བྱེད་མ་ཐུབ་པ་ཡིན་ནའི་ད་དུས་ཡུན་ཏན་ཏན་འགྱངས་འགྲོ་གི་རེད། ང་ཚོའི་དམངས་གཙོའི་གི་འགྲོ་ལུགས་དང་འཕེལ་རིམ་དང་དེ་ཚོའི་ཐོག་ལ་ཡ་དོ་ཕོག་ཕྲན་བུ་འགྲོ་གི་རེད། དེ་ཡིན་ནའི་ཕྱི་ཟླ་9པའི་ནང་ལ་ཏན་ཏན་བསྐྱར་བཅོས་བྱེད་ཡག་གི་རེ་བ་འདྲ་བོ་བྱས་པ་ཡིན། ད་ནི་ཁ་སང་བཀའ་ཤག་གི་གསལ་བཤད་ནང་ལོགས་ལ་རྣམ་པ་ཚོ་གསན་ཡོད་ཀྱི་རེད། བཅའ་ཁྲིམས་བསྐྱར་བཅོས་བྱེད་ཡ་དེ་ད་ཡིན་ཤག་འདྲ་བོ་ཞིག་བཅའ་ཁྲིམས་བསྐྱར་བཅོས་ཀྱི་ཚོགས་ཆུང་ཅིག་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བཙུགས་ཡོད་ཤག་འདྲ་བོ་ཅིག་བསམ་བློ་བཏང་པ་ཡིན་ཏེ། ད་བཅའ་ཁྲིམས་བསྐྱར་བཅོས་ཀྱི་ཚོགས་ཆུང་དེ་ད་ནི་བཙུགས་མི་འདུག་ད་དེའི་རྒྱུན་ལས་ཀྱི་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མཇུག་མ་དགོངས་པ་བཞེས་དགོས་ཀྱི་རེད་པ། ད་ལྟ་ཁྲིམས་ཞིབ་པ་ཆེ་བ་མེད་པ་ཆགས་བསྡད་ཡོད་རེད། ཨ་ནི་དེ་མ་འོངས་པ་ལ་ཁྲིམས་ཞིབ་པ་གཞན་པ་ཡང་ད་ག་རེ་ཡིན་ན་བགྲེས་ཡོལ་དང་དེ་འདྲ་ད་ཕྱིན་པ་ཡིན་ན་དེ་ཡང་མེད་པ་ཆགས་ཡག་གི་ཉེན་ཁ་ཡོད་རེད། ཨ་ནི་དེའི་གནས་སྟངས་དེ་ལ་ད་ང་ལན་ཁྱོད་ལན་ཁོ་འགྲིག་ངོ་མ་འགྲིག་ལབ་ཡག་གི་གནས་སྟངས་འདྲ་བོ་ཅིག་ད་ལྟ་ལབ་ས་གང་ཡང་ཡོད་མ་རེད། ཡིན་ན་གནད་འགག་ཆེ་ཤོས་འདྲ་བོ་དེ་ཨ་ནི་འོས་ཆོས་དང་དེ་ཚོ་གི་ནང་ལ་ཅིག་ལོ་གཅིག་པོ་ག་དུས་ཡིན་ན་ལོ་དེ་ལོ་ཅོག་སྙོག་པ་བསྡད་ཡག་གི་གནས་སྟངས་མ་ཡིན་པ་བྱས་ནས་ཅིག་ད་འོས་ཆོས་གཞན་པ། དཔེར་ན་ང་ཚོ་སྔོན་མ་རྩིས་ཞིབ་སྤྱི་ཁྱབ་པ་ལ་ཡོད་རེད། རྩིས་ཞིབ་སྤྱི་ཁྱབ་པ་ཡིན་ན་ཡང་མིན་ན་CA ཡིན་དགོས་རེད། ཡང་མིན་ན་M.Com ཐོག་ལ་ད་ལོ་གཅིག་གཅིག་གཅིག་ཉམས་མྱོང་བསགས་དགོས་རེད་ལབ་ཡ་འདྲ་བོ་ཅིག་མ་གཏོགས་གི་མེད་དུས་ཨ་ནི་ང་ཚོ་མ་རག་པའི་གནས་སྟངས་ཅིག་བྱུང་བ་རེད། ཨ་ནི་དེ་དུས་སྒྲིག་གཞི་བསྐྱར་བཅོས་བྱས་ནས་ད་ད་ལྟ་འདྲ་བོ་ཅིག་ཡིན་པ་ཡིན་ན་ཅིག་ བི་ཁོམ་ཐོན་ནས་ད་ང་ཚོ་འབྲེལ་ཡོད་ཀྱི་ལས་ཁུངས་གཅིག་ནང་ལ་ལོ་8་རྩིས་པ་འདྲ་བོ་བྱས་ཚར་རྒྱུ་ཅིག་ཡིན་པ་ཡིན་ན་ཆ་རྐྱེན་ཚང་ཡ་ད་དེ་འདྲའི་གི་གནས་སྟངས་འདྲ་བོ་ཡོད་རེད། དེ་ཚོ་ལ་བསམ་བློ་གཏོང་དགོས་ཡ་གལ་ཆེན་པོ་རེད། ཨ་ནི་ཕྱོགས་གཅིག་ནས་ད་ལྟ་ད་གནད་འགག་དེ་ཁོ་ད་ན་ནིང་གི་དཀའ་ངལ་མང་པོ་རིམ་པ་མང་པོ་ཅིག་ལ་བརྟེན་ནས་བྱུང་ཡོད་རེད། དེ་ཐོག་ལ་ད་སྤྱི་འཐུས་ལྷན་ཚོགས་ནང་ལ་ད་ཁོ་བཅའ་ཁྲིམས་བསྐྱར་བཅོས་བྱེད་ཡ་ལ་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་བྱེད་དགོས་པ་རེད། མི་རེ་རེ་གཉིས་རེ་ལ་སྐྱོན་བཙུགས་སྡོད་ཡ་ད་གནས་སྟངས་གང་ཡོད་མ་རེད། ཡིན་ན་དཀའ་ངལ་གཅིག་དེ་ད་ང་རང་སྒེར་གྱི་ངོས་ནས་དཀའ་ངལ་འཕྲད་ཟེར་ཡ་དེ་ད་ལྟ་ཁྲིམས་ཞིབ་པ་ཡིན་ཟེར་མཁན་དེ་ཚོ་ལ་གནད་འགག་ཐུག་གི་ཡོད་རེད། ཁོ་རང་ཚོ་གིས་བསམ་གཞིག་ཅིག་གནང་དགོས་ཡ་གལ་ཆེན་པོ་ཆགས་ཀྱི་རེད་དྲན་གྱི་འདུག་བསམ་བློ་རྩ་བ་ཉིད་ནས་མ་གཏོང་བ་བྱས་ནས་ཕྱོགས་གཅིག་གཅིག་པུ་ལ་བསམ་བློ་རྐྱང་རྐྱང་བཏང་བསྡད་པ་ཡིན་ན་ད་དུང་འགོག་རྐྱེན་འཕྲད་མི་སྲིད་པ་མ་རེད། ཨ་ནི་འགོག་རྐྱེན་རིམ་པ་བཞིན་དུ་འཕྲད་པ་ཡིན་ན་ད་ང་ཚོ་བཀའ་བློན་དམ་བཅའ་ཕུལ་ས་ཡོད་མ་རེད། ཨ་ནི་དེ་ནང་བཞིན་གྱི་དམ་བཅའ་ཕུལ་ཡ་གི་གནས་སྟངས་ཐོག་ལ་ཁྱད་པར་མང་པོ་འགྲོ་གི་རེད། ཨ་ནི་དེ་ཚོ་ལ་ཡང་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་ཡ་གནས་སྟངས་གཞན་པ་ནས་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་ཡ་ཡོང་སྲིད་ཀྱི་རེད་དྲན་གྱི་འདུག་ད་མཐའ་གཅིག་ཏུ་ཁྲིམས་ཞིབ་པ་ཆེ་བ་མེད་རེད་ལབ་ནས་ཨ་ནི་ལས་མཚམས་གཞན་པ་ཚང་མ་བཞག་ཡ་དགོས་ཡ་གནས་སྟངས་མེད་པ་བྱས་ནས་ཡང་གྲོས་ཚོགས་གཞན་པ་ལ་བཅའ་ཁྲིམས་དང་སྒྲིག་གཞི་དེ་འདྲ་བསྐྱར་བཅོས་བྱེད་དགོས་ཡ་གནས་སྟངས་ཆགས་སྲིད་པ་རེད། ཡིན་ན་ད་ང་ཚོ་ཚང་མ་གིས་ཅིག་བསམ་བློ་བཏང་ནས་བཅའ་ཁྲིམས་བསྐྱར་བཅོས་འདྲ་བོ་ཅིག་བྱས་པ་ཡིན་ན་ཕྱོགས་ཚང་མ་ནས་བསམ་བློ་བཏང་ཕྱོགས་ཡོངས་ནས་ཞིབ་འཇུག་འདྲ་བོ་ཅིག་བྱས་ནས་ཨ་ནི་དེ་བྱེད་དགོས་ཡ་མ་གཏོགས་ཀྱི་ཨ་ནི་ང་དང་ཁྱོད་དེ་འདྲ་བྱས་བསྡད་ན་ད་བཅའ་ཁྲིམས་ཁོ་ད་གང་ཡོད་པ་དེ་ག་ལ་བསྡད་བཞག་ཡ་མ་གཏོགས་ལྷག་ཡ་མེད་པའི་བཟོ་འདྲ་བོ་ཅིག་ཆགས་ཀྱི་རེད་བ། ཁྲིམས་འཆར་ཞིག་ཕེབས་རེད་དེ་འདི་གྲོས་ཚོགས་ནང་ལ་ཡར་འགྲོ་ཐུབ་ཡོད་མ་རེད། ད་འདི་ལ་རྒྱབ་སྐྱོར་གནང་མཁན་སྤྱི་འཐུས་ཕལ་ཆེར་21ཡིན་པ་ཡོད། ངས་གྲངས་ཀ་མ་ནོར་ན་རེད་བ། ད་ང་རང་སྒེར་འདྲ་བོ་བྱས་པ་ཡིན་ན་ངས་རྒྱབ་སྐྱོར་ཞུས་པ་ཡིན། ཡིན་ནའི་ད་གང་ལྟར་ཀྱང་ཁྱོན་ཡོངས་ནས་འགྲོ་ཐུབ་ཡོད་མ་རེད། ང་ཚོ་སྤྱིར་བཏང་གྲོས་ཚོགས་འཐུས་མི་ཅིག་ཡིན་པའི་ཆ་ནས་ད་བཀའ་ཤག་ལ་ང་ཚོ་གི་ཁྲིམས་ཀྱི་ཐོག་ནས་མཐུན་འགྱུར་ཞུ་ཡས་དེ་ང་རང་ཚོ་འགན་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་ད་ད་ལན་དེ་ཁྲིམས་འཆར་དེ་ཡར་འགྲོ་ཐུབ་ཡོད་མ་རེད། འདིའི་རྐྱེན་བྱས་ནས་ད་ཁོ་བཀའ་ཤག་ལ་འཛིན་སྐྱོང་བཀའ་ཤག་ལ་ད་དམིགས་བསལ་གྱི་ད་ལན་ཕལ་ཆེར་ངས་འདུག་བསམ་ཚུལ་བྱས་པ་ཡིན་ན་ལོ་གཅིག་རིང་ག་ལ་ད་མ་འོངས་པ་བཀའ་བློན་བསྐོ་གཞག་དང་དེ་ཚོའི་ཐོག་ནས་དཀའ་ངལ་ཏོག་ཙམ་འཕྲད་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་ད་འདི་ལམ་ཁ་ཅིག་མ་འོངས་པ་ད་ང་རང་ཚོ་འདི་ད་གཙོ་བོ་འདི་ཁྲིམས་འཆར་དེ་ང་ཚོ་ཁྲིམས་འཆར་དེ་དུས་ཡུན་ཕར་འགྱངས་བྱེད་ཅིག་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་དངོས་ཡོད་གནས་སྟངས་དེ་ང་རང་ཚོ་ལ་ད་མི་དྲུག་རག་གི་ཡོད་མ་རེད། ཁོ་ཆ་རྐྱེན་དེ་མ་འོངས་པ་ད་ཐེངས་གཅིག་once for all ཁོ་ཆ་རྐྱེན་དེ་དངོས་གནས་ད་ང་རང་ཚོ་གི་གནས་སྟངས་ཀྱི་གཞི་བཟུང་གི་མ་ཆ་རྐྱེན་དེ་ག་འདྲའི་ཅིག་བཞག་དགོས་ཀྱི་འདུག་དེ་ཏག་ཏག་ཅིག་བཞག་ཐུབ་ཡོད་ན་ཁྲིམས་འཆར་དེ་ཡང་སེ་ཡང་སེ་ནས་ཡང་ལོ་5་ལོ་10ནང་ལ་ཡང་སེ་ཡང་སེ་འཁྱེར་མ་དགོས་ཞིག་བཟོས་དེ་ང་རང་ཚོ་གི་འགན་རེད་བསམ་གྱི་འདུག 63པ་གི་ནང་གསེས་ག་པ་དེ་འགྱུར་བ་བཏང་མ་ཐུབ་པ་དེ་དེ་གནད་དོན་ད་མང་པོ་ཅིག་ལ་ཐུག་བསྡད་ཡོད་རེད་ད། དེ་སྤྱི་བཏང་བྱས་ན་ད་ལྟ་བར་དེ་ཁོ་བཅའ་ཁྲིམས་དེ་མུ་མཐུད་ནས་རིམ་པ་མང་པོ་བསྐྱར་བཅོས་བྱས་ཟིན་པ་ཅིག་ལ་ད་རེས་མ་ཐུབ་ཡ་དེ་ད་ཡིག་ཆ་ཨང་39པ་དང་གནད་དོན་མང་པོ་ཅིག་ལ་ཐུག་བསྡད་ཡོད་རེད། མ་འོངས་པ་ལ་དེ་ཡིག་ཆ་ཨང་39པ་དེ་གཙང་མ་ཆགས་ནས་འགའ་ཅིག་ཁོ་བཅའ་ཁྲིམས་དེ་ཚོ་བསྐྱར་བཅོས་འགྲོ་ཡ་ལ་དཀའ་ངལ་གང་ཡང་འཕྲད་ཀྱི་མ་རེད་བསམ་གྱི་འདུག་སྤྱི་ཡོངས་ནས་ཞུས་པ་ཡིན་ན་གྲོས་ཚོགས་ནང་ལ་ད་ཅིག་དྲི་བ་དྲིས་ལན་བཏང་ཡས་རེད་བ། དེ་ནང་བཞིན་གྱི་བཀའ་ཤག་ངོས་ནས་བཀའ་བློན་རྣམ་པ་ཚོས་ཀྱི་མ་ལན་སྐྱོན་འདི་ཚང་མ་ལོ་ཞེ་དྲག་ཡག་པོ་བྱུང་སོང་བསམ་གྱི་ཡོད། ཡིན་པ་ཡིན་ན་ཡང་ད་ལྟ་ཁྲིམས་ཞིབ་པ་ཆེ་བའི་ཐོག་ནས་ང་ཚོས་དཀའ་ངལ་ཅིག་འཕྲད་པ་རེད། ད་དེ་ད་ལྟ་འཕྲད་པ་ཙམ་མ་རེད། ད་འདི་ལོ་སྔོན་མ་འཕྲད་པ་ཡིན་དུས་འདི་ཡར་འགྲོ་ཐུབ་མ་སོང་ཨ། ཨ་ནི་ཚོགས་ཆུང་ཐོག་ནས་ཁྲིམས་ཞིབ་པ་ཆེ་བ་རག་གི་མི་འདུག་གསུངས་པ་རེད། མ་རག་པ་ཡིན་དུས་ད་འདི་ལ་རྐྱེན་པས་ཀྱི་ད་ལྟ་བཀའ་བློན་རྣམ་པ་ཚོ་བདམས་ཐུབ་ཡོད་མ་རེད། འདི་ཡང་ཏོག་ཙམ་ང་རང་ཡིན་པ་ཡིན་ན་ཡང་བློ་འགྱོད་ཏོག་ཙམ་བྱུང་རེད་བ། ད་དངོས་གནས་བྱས་ན་ང་ཚོ་བོད་མིའི་སྒྲིག་འཛུགས་དེ་ཧྲ་ཏག་ཏག་ཅིག་འགྲོ་ཐུབ་དགོས་ཀྱི་ཡོད་རེད། འགྲོ་ཐུབ་པ་ལ་བཀའ་བློན་འདི་ཚོ་ཅིག་བསྐོས་གནང་ཐུབ་པ་ཡིན་ན། ཨ་ནི་སྲིད་སྐྱོང་ཡིན་པ་ཡིན་ན་ཡང་དེ་ལ་ཕྱག་ལས་གནང་སྟངས་ཐོག་ནས་སྟབས་བདེ་པོ་ཞེ་པོ་ཆགས་བྱས་དེ་རེད་དེ། ད་གང་ལྟར་ང་ཚོ་ཐབས་ལམ་ཅིག་བཙལ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ག་ལེ་ག་ལེ་ད་ལྟ་ལོ་དང་པོ་དེ་རེད་བ། བཀའ་ཤག་གི་ལོ་དང་པོ་དེ། དེ་ཡིན་དུས་ཏན་ཏན་ད་ལན་ཚང་མ་མ་བྱུང་པ་ཡིན་ན་ལོ་རྗེས་མ་དེ་བ་ཡག་པོ་ཡོང་གི་རེད་བསམ་གྱི་ཡོད། རྩ་བའི་ལོ་ཤས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་འབྲེལ་བའི་དཀའ་ངལ་ཁག་ཅིག་འཕྲད་བཞིན་པའི་དབང་གིས་སྐབས་17པའི་གྲོས་ཚོགས་ཚོགས་དུས་དང་པོ་ནས་བཟུང་སྟེ་བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ཞིག་བཙུགས་རྒྱུའི་ཐོག་ལ་བཀའ་མོལ་བྱུང་ཡོད་པ་དང་། སྲིད་སྐྱོང་མཆོག་ནས་བཀའ་ཤག་གི་གཞུང་འབྲེལ་གསལ་བཤད་ཁྲོད་དུ་གྲོས་ཚོགས་ནས་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ཞིག་བཙུགས་ཐུབ་པ་གནང་རྒྱུའི་འབོད་སྐུལ་ཡང་ཞུས་ཡོད་ཀྱང་། ད་བར་གྲོས་ཚོགས་སུ་དེ་འབྲེལ་ཚོགས་ཆུང་བཙུགས་རྒྱུའི་སྐོར་ལ་ལས་རིམ་གང་ཡང་ཕེབས་མེད་པ་རེད། ཡིག་ཆ་ཨང་39པ་གི་དཀའ་ངལ་འཕྲད་ནས་བྱས་ད་བཅའ་ཁྲིམས་ནང་ལ་ང་ཚོ་ལ་དགོས་པ་ཡང་མང་པོ་ཡོད་རེད། མ་དགོས་པ་མང་པོ་ཡོད་རེད། བསྐྱར་ཞིབ་བྱེད་དགོས་ཡ་ད་དཔེ་གནད་འགག་ཅིག་ཆགས་བསྡད་ཡོད་རེད། ད་དེ་ངས་ཚོགས་གཙོ་སྦྲེལ་པོ་དབུ་བཞུགས་ཀྱི་ཐོག་ནས་ད་གང་མགྱོགས་མགྱོགས་ཀྱིས་ངས་བཙུགས་ཀྱི་རེད་བསམ་པའི་གི་རེ་བ་ང་ཚོ་གི་ཡང་རེ་བ་བརྒྱབ་དུས་དེ་བསྐྱར་བཅོས་བྱེད་དགོས་ཡ་ཤིན་ཏུ་ནས་གལ་ཆེན་པོ་རེད། ད་ད་ལྟ་བར་དུ་ང་ཚོ་དཀའ་ངལ་འཕྲད་མེད་ཙང་ཁོ་དེ་འདྲ་སེ་འགྲོ་བསྡད་རེད། ད་ད་རེས་དཀའ་ངལ་ཅིག་འཕྲད་འོང་དུས་ཙམ་པ་ད་བཅའ་ཁྲིམས་ནང་ལ་ཁ་གསལ་བ་དང་ཁ་མ་གསལ་བ་གནད་དོན་མང་པོ་ཅིག་ད་ཚང་མ་རྒྱ་ཆེའི་མི་མང་གིས་མཁྱེན་གྱི་ཡོད་རེད། བཅའ་ཁྲིམས་བསྐྱར་བཅོས་དེ་ཚོ་བྱེད་དགོས་རེད་བསམ་འདི་ནས་བྱེད་ཡིན་ཞུ་ཡ་ཡིན། ང་ཚོ་གི་བཅའ་ཁྲིམས་འདི་ལ་བསྐྱར་བཅོས་ཅིག་དགོས་ཡས་ རེད་བ། དམིགས་བསལ་གྱི་ཚོགས་ཆུང་འདིའི་ཐོག་ལ་ང་རང་ཚོ་སྤྱི་འཐུས་ཀྱི་ག་རེ་ཟེར་གྲུབ་ཆ་ནང་ལོགས་ནས་དམིགས་བསལ་གྱི་ཁོ་རང་བཅའ་ཁྲིམས་ཀྱི་ཐོག་ལ་མཁས་པ་ཤེས་མཁན་དེ་འདྲའི་གི་ཚོགས་ཆུང་ཅིག་བཙུགས་ཡ་དཔེ་གལ་ཆེན་པོ་རེད། ད་ང་ཚོ་དུས་ཚོད་རིང་པོ་ཞིག་དོན་ལ་ད་བཅའ་ཁྲིམས་འདི་བསྐྱར་བཅོས་བྱེད་ཀྱི་ཡོད་མ་རེད། ད་འདི་བྱེད་དུས་ད་ལྟ་ད་བཅའ་ཁྲིམས་ནང་ལོགས་ལ་ང་ཚོ་འགག་བསྡད་ས་དང་ཅིག་འཛིན་སྐྱོང་ལ་ཕྱག་ལས་གནང་ཡ་ལ་འགོག་རྐྱེན་འཕྲད་བསྡད་ཡོད་མཁན་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། དེ་ཚོ་ལ་ང་ཚོ་དངོས་གནས་ཁོ་རང་ཁོ་ད་དུས་ཚོད་ལ་དཔག་པའི་འགྱུར་བ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ང་རང་ཡིན་ན་དེ་འདྲའི་ཚོགས་ཆུང་བཙུགས་པ་ཡིན་ན་དེ་རྒྱབ་སྐྱོར་ཞུ་གི་ཡོད། ཨ་ནི་མ་འོངས་པ་དེ་འདྲའི་ཚོགས་ཆུང་བཙུགས་ཡས་ཀྱི་གྲོས་ཆོད་ཅིག་ཏན་ཏན་རང་སླེབས་ཀྱི་རེད་བསམ་གྱི་འདུག་རེ་བ་ཡོད། སྤྱིར་བཏང་སྤྱི་འཐུས་རྒྱུན་ལས་ནང་ལ་བཀའ་བསྡུར་བྱུང་ཤག་ཡིན་ན་རྒྱུན་ལས་ཀྱིས་ད་མང་མོས་དང་སྤྱི་མོས་འདྲ་བོ་ཅིག་བྱས་ནས་ད་ལྟ་དགོས་ཡ་འདྲ་བོ་ཅིག་ལ་ངོས་འཛིན་བྱས་མི་འདུག་ང་རང་སྒེར་གྱི་ངོས་ནས་ཡིན་པ་ཡིན་ན་གཅིག་ད་སྔོན་མ་ང་ཚོ་གི་འོས་བསྡུ་ཚར་བ་དང་2016 17བར་ཐག་ལ་འོས་བསྡུ་སྒྲིག་གཞི་བསྐྱར་ཞིབ་ཚོགས་ཆུང་ལབ་ཡ་དེ་ག་རང་ཚ་ཚ་འུར་འུར་འདྲ་བོ་ཅིག་བྱས་ནས་ཅིག་ཚོགས་འགྲོ་བ། ད་ད་ལྟ་འོས་བསྡུ་ཚར་མ་ཐག་པ་འདྲ་བོ་ཅིག་དང་ནི་གནས་སྟངས་ཁ་ཤས་ལྷག་མ་ཐག་པ་འདྲ་བོ་ཅིག་ཡིན་དུས། ལམ་སང་བཙུགས་དགོས་ཡ་ད་གས་མཐོང་གི་མི་འདུག་ཡིན་ན་ད་སྤྱི་ཟླ་9པ་སུ་ནང་ལ་ངེས་པར་དུ་བཙུགས་དགོས་ཀྱི་རེད་དྲན་གྱི་འདུག་ཡིན་ན་དེ་མ་བཙུགས་སྔོན་ལ་ད་ང་ཚོའི་བཀའ་ཤག་གི་ལབ་ན་སྤྱི་འཐུས་རེད་ལབ་ཡ། སྤྱི་འཐུས་ལབ་ན་བཀའ་ཤག་རེད་ལབ་ཡ་འདྲ་བོ་མ་ཡིན་པ་བྱས་ནས། ད་དཔལ་ལྡན་སྲིད་སྐྱོང་མཆོག་དང་ཚོགས་གཙོ་སྦྲེལ་པོ་ཡིན་པ་ཡིན་ན་འདྲ། ཡང་མིན་ན་བཀའ་སྤྱི་ལྷན་རྒྱས་དེ་ཚོ་ཚོགས་ནས་དང་པོ་སྒྲོམ་གཞི་འདྲ་བོ་གཞི་རྩ་འདྲ་བོ་ག་རེ་ག་རེ་ལ་ཡོང་དགོས་ཀྱི་འདུག་དེ་ཅིག་གཞུང་འབྲེལ་གྱི་ཐོག་ནས་སྟོན་ཐུབ་ཡ་འདྲ་བོ་ཅིག་ཡིན་ན་ཡག་པོ་ཡོད་རེད་དྲན། དེ་མ་གཏོགས་ད་མི་སྒེར་སོ་སོ་ལ་བལྟས་པ་ཡིན་ན་ཕལ་ཆེར་བཅའ་ཁྲིམས་དོན་ཚན་ཚང་མ་ལ་བསྐྱར་བཅོས་བྱེད་དགོས་ཡ་སོང་རུང་ངས་གཅིག་ལབ་ཁྱོད་གཅིག་ལབ་ཁོས་གཅིག་ལབ་མོས་གཅིག་ལབ་ན་ས་མཚམས་སུ་གས་ཡོད་མ་རེད་བ། དེ་ཡིན་དུས་ཨ་ནི་དེ་དང་པོ་འཆར་གཞི་ལྡན་པའི་ཐོག་ནས་བཙུགས་ན་ཡག་པོ་ཡོད་རེད་དྲན། ད་ད་ལྟ་གྲོས་ཚོགས་འགྲོ་བ་ཡིན་ན་རྣམ་པ་ཚོས་གཟིགས་རེད། གྲོས་ཚོགས་གཉིས་ཚོགས་ཡོད་རེད་དེ། ལས་རིམ་ཁོ་རང་འགྲོ་ལ་མི་འགྲོ་ལ་བྱས་ནས་ཅིག་ཡོད་ཀྱི་ནི་ཉི་མ་མང་པོ་ཞེ་ཅིག་ཡོད་བསྡད་པ་གང་ཞིག་ལ། ཨ་ནི་དུས་ཚོད་དེ་ནི་དཔེ་མགྱོགས་པོ་ཞེ་ཅིག་ཕྱིན་བྱས་ནས་ཨ་ནི་དེ་ཚོ་ལ་གོ་བསྡུར་བྱེད་ལམ་མེད་པའི་བཟོ་འདྲ་ཅིག་འདུག་བ། ཨ་ནི་དམིགས་བསལ་གྱི་ད་དེ་རིང་འདྲ་བོ་ཅིག་ལ་བསླབ་པའི་དབང་དུ་གཏོང་བ་ཡིན་ན་དེ་གི་ཅིག་བསྐྱར་ཚོགས་ཆུང་བཙུགས་དགོས་རེད་ལབ་ཡ། བསླབ་པའི་དབང་དུ་གཏོང་བ་ཡིན་ན་ཨ་ནི་ཚོགས་ཆུང་ག་འདྲས་བཙུགས་དགོས་རེད། དེ་ལས་དོན་ག་འདྲས་བྱེད་དགོས་རེད། དེ་ལ་གནད་འགག་ག་རེ་ཐུག་གི་རེད། དེ་ཚོ་ཐོག་ལ་གོ་བསྡུར་རྩ་བ་ཉིད་ནས་བྱེད་ལོང་མེད་པ་འདྲ་བོ་ཅིག་ཡོང་དུས་ཡང་ཚགས་ཚུད་པོ་ཅིག་ཡོང་གི་མ་རེད་དྲན་གྱི་འདུག་དེ་བཞིན་ཐེངས་འདིའི་གྲོས་ཚོགས་ཀྱི་ལས་རིམ་ཁྲོད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་སྣར་ཐང་པར་ཁང་སྒོ་བརྒྱབ་རྒྱུའི་ཐད་ལ་དོགས་འདྲི་བསྐྱར་ཟློས་ཡང་ཟློས་ཕེབས་དོན་ལྟར། སྲིད་སྐྱོང་མཆོག་གིས་སྤྱི་འཐུས་གཅིག་གཉིས་ཙམ་གྱི་དགོངས་ཚུལ་ཙམ་མིན་པར་དེའི་ཐད་གྲོས་ཚོགས་ནས་ཐུགས་ཐག་གཅོད་རོགས་ཞེས་གསུངས་ཡོད་པ་དང་། ད་རེས་གྲོས་ཚོགས་ཚོགས་དུས་མཐའ་མའི་ཐོག་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཐད་ལ་སྤྱི་འཐུས་ལྷན་ཚོགས་ནས་ཞིབ་འཇུག་ཚོགས་ཆུང་ཞིག་བཙུགས་རྒྱུ་དང་། སྣར་ཐང་པར་ཁང་དེ་བཞིན་མུ་མཐུད་རྒྱུན་སྐྱོང་གནང་དགོས་པའི་གཞུང་འབྲེལ་གྲོས་ཆོད་གྲོས་འཆར་གཏན་འབེབས་གནང་ཡོད། སྐབས་17པའི་གྲོས་ཚོགས་ཚོགས་དུས་བཞི་པའི་ལ་སྙན་ཐོ་འབྱོར་ཡ་དེ་དུས་ཚོད་ཐུང་དྲགས་ཀྱི་འདུག་གསུངས་འདུག་དེ་ཏག་ཏག་བསྡད་ཀྱི་མེད་ན་བསམ་གྱི་འདུག་དུས་ཚོད་དེ་ཟླ་བ་6འདྲ་བོ་ཅིག་ཡོད་རེད། ཞེ་པོ་ཅིག་ད་ངས་དུས་ཚོད་ཞེ་པོ་ཅིག་བཏང་དགོས་ཡ་གལ་མཐོང་གི་མི་འདུག་གང་ལྟར་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་འགྲོ་སྟངས་དེ་ཆ་ཚང་ཅིག་ད་ལྟ་གོང་ཞུས་རང་ནས་རྟོགས་ཐུབ་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། ཨ་ནི་འབྲེལ་ཡོད་དེ་ཚོ་གོང་ཞུས་རང་ལ་ཞུགས་བསྡད་ཀྱི་རེད། དེ་ལས་གཞན་པའི་གི་ད་ཁྲིམས་གནས་ཡིག་གི་ཁྲིམས་དང་དེ་འདྲའི་དུས་ཚོད་ཕར་ཚུར་འབྲེལ་བ་འདྲ་བོ་དུས་ཚོད་གཏོང་དགོས་ཡ་ཆགས་སྲིད་པ་རེད་མ་གཏོགས་དུས་ཚོད་ཞེ་པོ་ཅིག་གཏོང་དགོས་ཡ་གི་ངས་གནས་སྟངས་གི་མཐོང་གི་མི་འདུག་ཟེར་ཞུ་ཡ་ཡིན། ད་དེ་ཡིན་དུས་དེ་འདྲའི་གི་ཐོག་ནས་ཡིག་ཆ་26པ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་ཡོད་པ་སོང་ཙང་དང་པོ་དགག་བྱ་གནང་མཁན་ཚོ་ཕྱག་རྐྱོང་རོགས་གནང་། གཅིག་དགག་བྱ་གནང་མཁན་གཅིག་བྱུང་སོང་། ཨ་ནི་དེ་ཚོགས་ཆུང་འཛུགས་ཡ་ལ་རྒྱབ་སྐྱོར་གནང་མཁན་ཚོ་ཕྱག་རྐྱོང་རོགས་གནང་། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་11་12་13་14་15་16་18། 19་20་21་22་23་24་25་26་27། 28་29་30་31་32་33། 33བྱུང་སོང་སྟེ། ཚད་མཐོའི་མང་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་རེས་སྤྱི་ཟླ་3པའི་ཕྱི་ཚེས་31བར་འཚོགས་པའི་གྲོས་ཚོགས་འདི་ནི་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་གྲོས་ཚོགས་དང་པོ་དེ་ཆགས་ཀྱི་ཡོད་པ་ལྟར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་དཔལ་འབྱོར་བཀའ་བློན་གཅིག་ལྕོགས་སྐུ་ཞབས་སྤེན་པ་ཚེ་རིང་མཆོག་ནས་བཀའ་ཤག་སྐབས་16པའི་སྔོན་རྩིས་ཐོག་མ་དེའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2022དང་2023ལོའི་ཕྱོགས་བསྡོམས་འགྲོ་གྲོན་གྱི་དགོས་དངུལ་སྒོར་ས་ཡ་2535.14འགོད་འབུལ་ཞུས་པའི་ཐོག་ལ་གྲོས་ཚོགས་ནས་དགོས་ངེས་སྤར་ཆ་ཇི་དགོས་ཁག་གནང་སྟེ་གཏན་འབེབས་གནང་ཡོད་པ་རེད། སྔོན་རྩིས་བཀའ་ཤག་ནས་མར་གང་གནང་པ་འདི་ཚང་མ་ལོ་འགྲོ་ཐུབ་པ་ཅིག་བྱུང་ཙང་འདི་ང་རང་དངོས་གནས་འདོད་པ་ཁེངས་པ་བྱུང་སོང་། རེད་པ། ད་འདི་སྔོན་རྩིས་དེ་མ་འགྲོ་བ་ཡིན་ན་ང་ཚོའི་ལས་དོན་ཚང་མ་བཀག་འགྲོ་གི་རེད་པ། དེ་ཡིན་དུས་ག་ནས་ད་ལན་སྔོན་རྩིས་ཀྱི་ད་གྲོས་ཚོགས་དེ་ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་ཡོད། སྤྱིར་བཏང་ད་ད་རིང་ང་ཚོ་སྔོན་རྩིས་ཀྱི་གྲོས་ཚོགས་རེད། ཨ་ནི་སྤྱིར་བཏང་སྤྱི་འཐུས་ཚོ་ཡིན་ནའི་ཅིག་ཆ་ཤས་ཧང་སང་ཡག་པོ་ལེན་སོང་། འཛིན་སྐྱོང་བཀའ་ཤག་ངོས་ནས་ཅིག་ལན་དེ་ཚོ་ ཁ་གསལ་པོ་ཡག་པོ་སྤྱི་ཡོངས་ཀྱི་ད་ཡག་པོ་བྱུང་སོང་བསམ་གྱི་འདུག་ད་ཅིག་ཏི་སིས་ད་འགྲིག་མ་འགྲིག་ད་ཁོ་གྲོས་ཚོགས་རེད་ཡོང་གི་རེད་དེ། སྤྱི་ཡོངས་ནས་ཅིག་དངུལ་རྩིས་ཚང་མ་གཏན་འབེབས་བྱེད་ཐུབ་པ་དང་། ཨ་ནི་ཅིག་འཛིན་སྐྱོང་མ་འོངས་པ་ལས་དོན་ཡིན་ནའི་ད་ཅིག་ལོ་གཅིག་རིང་ལས་དོན་བྱེད་ཡ་དེ་ཚོ་ད་བྱེད་ཆོག་ཆོག་འདྲ་བོ་ཡག་པོ་ཆགས་སོང་བསམ་གྱི་འདུག་བཀའ་ཤག་སྐབས་16་པ་གི་བཀའ་ཤག་གི་སྔོན་རྩིས་དང་པོ་དེ་སྤྱི་ཡོངས་འདུག་ང་ཚོ་གཟིགས་པ་ཡིན་ན་ད་ལྟ་སྔོན་རྩིས་དེ་ཡག་པོ་འགྲོ་བཞིན་འགྲོ་སོང་། ད་ལྟ་ང་རང་ཚོ་ཚོད་དཔག་ཚོགས་ཆུང་གི་ངོས་ནས་གཅོག་ཆ་དེ་འདྲ་ཅིག་འཁེལ་ཡོད་མ་རེད། ད་ང་རང་གི་བསམ་ཚུལ་འདྲ་བོ་ཞིག་ཞུ་བ་ཡིན་ན་རེད་བ། ཨ་ནི་སྔོན་རྩིས་སྒང་ལ་ང་རང་ཚོ་ད་བགྲོ་གླེང་ལྷན་ཁང་ཁ་ཤས་ལ་དཔེ་ཞིབ་ཚགས་པོ་འགྲོ་ཐུབ་པས། ཡང་ཁ་ཤས་ཅིག་གནད་འགག་ཆེན་པོ་དེ་འདྲས་ལ་ཡང་ང་ཚོ་བགྲོ་གླེང་ཞེ་དྲག་དུས་ཚོད་བཏང་མ་ཐུབ་པའི་དེ་འདྲའི་གནད་འགག་ཅིག་ཆགས་ཀྱི་འདུག་དེ་འདྲ་འདྲ་བོ་ཞིག་ངས་དྲན་གྱི་འདུག་སྔོན་རྩིས་ལ་དམིགས་བསལ་གྱི་འགྱུར་བ་ཆེན་པོ་གང་ཡང་ཡོད་མ་རེད། རྣམ་པ་ཚང་མ་གིས་གཟིགས་ཡོད་ཀྱི་རེད། ཨ་ནི་སྔོན་མ་གི་ལས་འཆར་རིགས་ཁ་ཤས་ཅིག་ད་མེད་པ་བྱས་ཡོད་རེད། ཨ་ནི་དེ་ཚོ་ནང་ནས་ད་གནས་སྟངས་ད་ལྟ་སྔོན་མ་དང་ད་ལྟ་གཉིས་བསྡུར་ན་ད་ད་ལོ་ཏོག་ཙམ་ཉུང་བ་ཕྱིན་འདུག་ལབ་ཡ་དེ་ཁ་སང་ཡོངས་གྲགས་འདྲ་བོ་ཅིག་རེད་ལ། དེ་ལ་འགྲེལ་བཤད་མང་པོ་ཅིག་བརྒྱབ་ཡོད་རེད། ད་ང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་སྤྱི་ཚོགས་ཡར་རྒྱས་ཐེབས་རྩ་དང་དེ་ནང་བཞིན་ནང་སྲིད་ལས་ཁུངས་ཀྱི་བུན་གཏོང་གི་ལས་གཞི་དང་དེ་ཚོ་གི་ཐོག་ནས་འགྲེལ་བཤད་བརྒྱབ་པ་རེད། གཞན་པ་ད་སྔོན་རྩིས་གསུང་བཤད་ནང་ལ་ཡོད་རྒྱུ་ནང་བཞིན་ང་ཚོ་གཞི་རྩ་བཞག་དགོས། སྔོན་རྩིས་གསུང་བཤད་ནང་ལ་ད་ཅིག་ཕྱི་རྒྱལ་གྱི་ལ་ཡོད་པའི་སྐུ་ཚབ་དོན་གཅོད་ཀྱི་ལས་བྱེད་དེ་ཚོ་ཕོགས་སྤར་ཡ་ཡིན་ལབ་ཡ་དང་། ཨ་ནི་ཨ་རི་དང་ཡོ་རོབ་ལ་ཟུང་དྲུང་ཅིག་བཞག་ཡ་ཡིན་ལབ་ཡ། ད་དེ་ཚོ་མ་གཏོགས་གཞན་པ་གི་ལས་གཞི་མང་ཆེ་བ་ལ་ད་ལྟ་དམིགས་བསལ་གསར་པ་ཞེ་པོ་ཅིག་གང་མཐོང་ཡ་ཡོད་མ་རེད། ག་རེ་གསུང་གི་ཡོད་རེད་ཟེར་ན། བཀའ་ཤག་གིས་ད་ལྟ་ད་འདས་པའི་ཅིག་ཟླ་བ་ད་9་ཡིན་ན་10་ཡིན་ན་དེའི་ནང་ལ་ཅིག་དཀའ་ངལ་རིམ་པ་མང་པོ་ཅིག་འཕྲད། གནས་སྟངས་རིམ་པ་མང་པོ་ཅིག་བྱུང་བསྡད་དུས་ཚང་མ་དེ་ཅིག་གཙང་མ་བྱེད་ལོང་བྱུང་མ་སོང་། ད་འདི་མ་འོངས་པ་ཕྱི་ཟླ་7་པ་ནང་གནང་གི་ཡིན་གསུང་གི་ཡོད་དུས། ཨ་ནི་ད་ལྟ་ཧ་ཅང་གི་ཅིག་ད་མ་འདྲ་བ་འགྱུར་བ་དེ་འདྲ་ཐེབས་རེད་ད་ཟེར་ཡ་ནོ་ཅིག་གི་མངོན་གསལ་དོད་པོ་སྐད་ཡོད་མ་རེད།